ད་ཤི་མ་ཤི་ཟ་ད་མ་ཟ། འོ་ན་ན་ཤི་ན་ཚོགས་པའི་ནང་ནས་མའི་གྷི་རེན་འདི་ཡང་ཉི་མ། ཚང་མ་བཏང་འདུག་མ། KFC ཛིན་དཱ་བཱད། ཊེ་བལ་གྱི་ཤན་བ་ར་བོ་དེ་འདིར་ད། ད་ཆུ་ཙའོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་གར་སྐུ་ཞིག་ལེགས་མེད་ར། དེ་རིང་གི་བི་ཌིའོ་སི་ཊར་ཊི་བྱེད་བཞག་ར། ནམ་མཁའི་ད་ན་ན་ང་ལམ་དེ་ལྕགས་སི་མོ་དེ་གི། ཡ་ཡ་ད་དེ་རིང་གི་བི་ཌིའོ་དེ་སྤྲོ་པོ་ཡོང་བའི་རེ་བ་ཡོད། དེ་ཚང་མ་གཟིགས་རོགས་གྱིས། ག་རེ་ཀཊ་མ་བྱེད་ནི། སི་ཀིབ་མ་བྱེད་ནི། གཅིག་འདི་རེད། ཚང་མ་ངས་བཀའ་ནས་བཟོས་ཡ་རེད། བྱས་ད། དེ་ད་ཧའུ་མ་སྟ་ཧའུ་ཧའུ་རེད། འདི་ཡོད་ད་ཧའུ་ཧའུ་ཧའུ་འདི་ཡོད་ད། ང་ད་ཟ་ཐུབ་མེད་ད། ཡིན་ནའི། ཤུགས་རྒྱབ་ཀྱིན་ད་ཡ། སེམས་ཤུགས་ཆག་ཡ་ཡོད་མ་རེད་ད་མ་ཟ་ནས་ནི་ཧོ་ར། ཤུགས་རྒྱབ་ཡིན་ད་ཟ་ཐུབ་པས་བྱས་ཡིན་ད། ཧོ་ཧོ་ཧོ་མ་ས་ལ་འཛུལ་སོང་། ཤུགས་རྒྱབ་ཡིན་ད། པི་ཀ་སི་ནང་ད། དང་པོ་ལི་ཀུའིཌ་མ་ས་ལ་འདི་བླུག་དགོས་ར། སི་པའི་སི་པུ་ར་པུ་ར་ད་པུ་ར། ཡང་པུ་ར་པུ་ར་གང་ག་བླུག་ཡ་ད་ལ། གང་ག་བླུག་ཡ་ད། སོ་སི། ད་ཌྲའི། ལི་ཀུའིཌ་སོ་སི་བླུགས་ཚར་ད་ད་ཌྲའི་སོ་སི། ཨ་ཅག་ཨ་ཤོ། ང་མ། དྲི་མ་ཁོ་ར་ཡོད་ཁ་ཚ་བོ་འདུག་དེ་པར་ཊི་སི་པེ་ཊི་ཅིག་འདི་རེད་ད་མཚོ་མོ་ལ། དེ་མོ་གི་ཡ་ལ་དྭགས་ཀྱི་བ་ལི་སྟོ་དང་ཀྲིག་མོ་འགྲོ། མོ་མོ་ཀྲིག་མོ་ལ་དེ་མོ་མོ་ཟོན་གྱི་ལེ་ཤ། དེ་ང་ཚོ་ཊེ་བལ་གྱི་ཤན། ཊེ་བལ་གྱི་ཤན་བ་ར་བོ་དེ་འདིར་ད། ཨ་ནི་དེ། KFC། ཨོ་KFC གི་མ་ས་ལ་ཁྱེར་ལེ་དེ་ཤི། སོས་ད། བཀྲམ་ད་སོས་ད། རེ་རང་རྒྱང་ནས་ཤ་བའི་ཟ་འོར་ད་པུ་ར། ཟ་ཚ་བོ་ཆི་གོ་ས། ཨ་མ་འགྲིག་ད་འགྲིག་ད་དེ་ཤ་འདི་ད་ཌིས་ཊབ་ཚ་ཞིག་ཏུ་ཕ་སྐྱ་ཤ་བོ། ཀྱེ་མ་ཀྱེ་བེ་བི་སང་གི་ཉལ་ཏུ། ཀྱེ་ཕ་སྐྱ་ཤ་བོ། ཌིས་ཊབ་རེད་ཌིས་ཊབ། ད་ཟ་འོ་རེད་ཆེ། དེ་བཏུང་གི་བཏུང་གི་བྱས་ད་དེ་བཏུང་གི་བཏུང་གི་བྱས་གར་གར་དུ་ཀེག་རེ་མེན་ད་ཡོད་པ་ར་ཀི་མ་ལ་ཁྱོད་དེ་ཡར་ད་ཨ་ཅག་ཚེ་རིང་། པ་ཀོ་ར། དེ་ཕྲེན་ཆི་ཕ་རའི་སི། དེ་ལ་དྭགས་ཀྱི་བ་ལེ་རེད་ད་དེ། ལ་དྭགས་ལ་དུ་སོ་གི། མཚོ་མོ་ལ་མ་ལ། འདི་མོ་མོ། དེ་རེད་ད་ཟ་འོ་རེད་སུ་ཟ་ཐུབ་ཀྱི་འདུག་ད་ཡར་ད་ཡ་ག་སུ་ཟ་ཐུབ་ཀྱི་འདུག་ང་ད་སྐད་གྲགས་ལོས་རེད་ཟེར། ཨ་ཅག་ཚེ་རིང་ཐོབ་ན་ངས་ནེག་སི་ཊི་ལ་སྒོར་མོ་500་བཏང་གོ་ཨ་གུ་གལ་པེ། ལ་ས་ཏ་ལ་ཏ་མ་ཏ་ཉེ་ལ་འོ་ལ། ཨ་ནི་སྟོན་གོ། སླེབས་ཚར་གི་ར། ཡང་པར་སེ་བི་གཅིག་ཡར་འགྲོ། ཟ་གི་ཟ་གི་བཏུང་གི་བཏུང་གི་བྱས་ད། ད་སོ་སོ་སོ་ཁ་སྐོམ་ན་བཏུང་གི་བཏུང་གི་བྱེད་མ་བཏུང་པ་ག་ན། ཚིག་གང་ཚང་ལུ་ཤེས་རེད། ད་ས་ཐུ། མེན་འདི་རེད། ཁོ་དེ་ཆུ་བསམ་གྱི་རེད་ལ། ཁྱེད་ར་ཁྱེད་ར་འདི་ལ་ཁྱོད་ཁ་པར་ཁ་ཆེ། ཡ་མི་སྐམ་པོ་ཚོས། སུ་ཐོབ་ན། ཐོབ་པའི་ཡོད་མ་རེད་ད། ཀམ་པི་ཊི་ཤན་རེད། དེ་ཚང་མ་ཟ་ཡ་ལོས་ཀྱི། ཡ་ད་དེ་ཨ་ད་པད་མ་དེ་ཨ། དེ་ལྐོག་ཏུ་བ་ཞིག་མེད། བླུག་ཏུ་མ་ལ་གི་ད། པི་ལེཊ་དེ་ཚོ་མདུན་ལ་བཞག་ཟ་ཡ་བཏུང་ཡ་ཨེ་འདྲ་བཞག་ཨོ་དེ་ཟ། ཨོ་དེ་ཁ་ཆོ་KFC། ཡ་ཟ། དེ་སུ་ག་ང་མགྱོགས་པ་ཟ། ཁྱོད་མགྱོགས་པ་ཟ། ལྷ་མ་ད། One, two, three. ད་སི་ཊར་ཊི་ད། ཁྱོད་ཁྱོད་དེ་ལ་འོང་འདུག་གི། ང་ཟ་ཡ་ད། ང་ཟ་ཐུབ་མེད་ད། ཤ་ག་ད་ཤི་ང་ཟ་ཐུབ་མེད་འགྲོ། ད་ག་རེ་ག་རེ་ཟ་ཐུབ་བྱེད། ཨོ་པུ་ར་ཟ་ཡ་རེད། དེ་པུ་ར་སུ་མང་ང་ཟ་གི་འདུག་ད་ད་མེད་དེ། ད་མུག་བང་ལ་ན་པུ་ར་ཟ་གོ་ར། ཤི་ཀྱོ། འདི་གར་ཟ་ཐུབ་མ་རེད་ད་ང་ད། ང་ད་ལྐོག་འཁོར་ཐུབ་མེད་ར་ཅི་ཟེར། ཀ་འདྲ་ནི་ཡག་པོ། ཐུབ་མ། ཊེ་བལ་བེ་ལེན་སི་མི་འདུག་ཉང་། ཨ་མ་ཁ་ཚ་ལོས། ཟ་ཐུབ་མེད་ལ་ཉེ་དང་ཤོས་ཟ་ཐུབ་གི་འདུག་ད། ང་ཉུང་ཁ་ལ་ཟ་མེད་ད་ཁ་འོ་སེ། ང་ཚོ་རྒྱག་ཆ་ཟ་ཟ་ཡོད་གོ། དུ་མ། ཟ་ག་རེད། ཟ་ཡི་གནས་ཟ་ཡི་ཝེ། ང་འགྲོ་མ་ཟ་ཁ་ལ་མ་ཟ་ན། ཇོབ་ཇོབ་ཟ་ཡར་ད་ས་མོ་ས་མོ་ལ་དེ་སུ་ཚོ་མོ། ང་ཟ་འོ་ཐུབ་མེད་ཅི་ཟ་ཡ། འདི་ཚོ་པུ་ར་ཁ་དམ་དང་ད། ཀེམ་ར་ཨོཕ་ཆགས་ད། ཨོན་རེད། ཅ་ལུ་ཡོད། མིང་སེའུ་དེ་ད། ས་ས་ས་ཕ་སི་མར་ད་ཝེ། པུ་ར་ཁ་དམ་དང་གོར་ད། ང་ད་མང་ཤོས་ད་ཡོད་འགྲོ་གུ་ད་ཉ་གུ། ཚང་མ་བཏང་འདུག་མ། KFC ཛིན་དཱ་བཱད། ཨ་མ་དེ་སྤོང་གི་ཅ་ཏི་རེད་ཤག་ཨ་ཡ་ང་མགོ་ཡུ་འཁོར་སོང་ཝེ་སི་པིན་གི། ང་ནི་མགོ་ཡུ་འཁོར། ཨ་ཙི་ལིང་ལིང་བྱེད་དྲ་ང་། ངའི་བུ་མོ་ད་པར་ཊི་སི་པེ་ཊི་བྱེད་འདུག་ས་ཡི་ལ་ས་ཡི་ས་ཡི་བྱ་ཁྱོང་ར། ཁོ་ཨ། ཨ་ཅག་ཤིང་མི་ལོ། ས་ས། ཕ་རེཤ་ཕ་རེཤ་ཁྱོད་རང་གི་ཁ་ཏང་ཏང་ལོ། ཡ། First bite ཁྱོད་ཚོ་ལེན་ད་ལོ། ཝའོ། ཁོ་གཉིས་ཀ་ཡོད་མཉམ་པོ་ཟ་སྐྱེ་ང་ད་ད། ནན། ད་ཚོ་ཟ་མ་རེད། ངོ་དུ་ཟེར་དེ་ལོ། ཡ་ད་དེ་ད་མ་ཟ་ལོ་ད་རེ། ད་མ་ཟ་དེ། མང་སྤྲད་ས་སོ་ཏོ་ཏོ་ཏོ། མ་ཟ་ལ་ཟ། ཨོ་ད་དེ། ཟ་ཟ་རོ་ཞིག་ཟ་ཡ་ད་ང་ནི་མོག་མོག་གཉིས། ཅི་དེ་ང་ཟ་ཡ་རེད། ངས་དེ་སྐོར་ལ་ཟ་སོ། རྒྱག་ཤེས་དེ་ཟ་ཡ་ཡིན་ཤག་རེད་དེ་ད། འདི་ག་རེ་ཡིན་རེད་བ། སག་གི་རེད། མོ་ག་ཅི་ཞིང་ཁ་ཏོ་ཨ་ཕའི་སག་གོ་དེ་ག་ཅི་ཞིང་ཁ་ཏོ། མོ་ཞིང་ཁ་ནི་ལྐོག་ཅོ་ཡིན། ཞིང་ཁ་ཏོ་མི་འདུག་ག་ཅི་ལོ་ག་མདང་དགོང་ལྐོག་ཡིན་དེ་རིང་ལྐོག་ཡིན་ཁྱེད་ཉིན་མོ་ལྐོག་ཡིན་ད་རག་པུ་ར་འདི་ཁྱེད་ག་ཅི་ཆ། མདང་དགོང་མདང་དགོང་ང་ད་རྐུ་མ་རྒྱག་དུས་དེ་སག་དེ། ངས་ཀྱི་དཀའ་ལས་རྒྱབ་རྒྱུ་སོ་སོ་གི་ཅིག་ཡོད། བྱས་ནས་ཟ་ཡ་རག་གི་འདུག་ཨ་མ་སེམས་པ་ཨེ་འདྲ་སྐྱིད་པོ་འདུག་སོ་སོ་བཀོག་ནས་ཟ། སོ་སོ་ཡི་སྟབས་རྒྱུ་ར་ཧོ་དེ། ཉོ་ནས་ཟ་བ་དང་སོ་སོ་དཀའ་ལས་རྒྱབ་ཟ་བ་ལ་ཁྱད་པར་ཞེ་པོ་འདུག་ད། ཡོད་ཤག་རེད་དེ་ད། ང་དེ་ཟ་ཐུབ་མི་འདུག་ང་རང་། ཨེ་བུ་གྲོགས་མ་དེ་ཚོ། ད་བཞག་ཞོག་ཁྱེད་རང་ཁོ་ཚོ་སོང་། ཁྱེད་ཚོ་ལ་ཉན་པ། གཅིག་ཆུ་རི་རྒྱབ་འདུག་གཅིག་ཆུ་རི་རྒྱབ་སོང་། གིས། བར་ཤོག་ཅི་ཟ་ཐུབ་མ་སོང་ཁོ་ན་ཁོ་ར་ཕོ་བ་ནས་པ་ར། ད་འདི་ཟ། ང་ད་འདི་ཟ་ཨ་ཟ་མ་ཐུབ། ཟ་ཨ་ཟ་མ་ཐུབ་ན། ང་གཅུང་མོ་གཉིས་ཟ་ཟིན་ད་ཁྱེད་རང་གཉིས་ཀ་ར་ད་དེ། གཉིས་གཉིས་འདུག་ཨ། ག་རེ་གཉིས་ཟ་ཟེར་ག་ཚོད་ཟ་ཡིན། ཟ་ཡི་ཟ་ཡི་འདི་མཉམ་ཟ་ཡི་ཟ་ཡི་ཅི། ཨ་ས་ད་ལོ་མ་ཟ། ལོ་བི་ཊི་གང་ད་ལོ། ཡ་ཡ་ད་གོ། གཉིས་ཟ་སོང་ཟེར་ཁྱེད་ཚོ་ལ་གཉིས་ཟ་ཟེར་འདོད་ན་འོ་ལ་མ། གཅིག་གཉིས་གཉིས་དང་གཅིག་ཟ་ཡི་གཅིག་མིན་ད་དྲུག་ཡོད། ཨ་ཙོ་མི་རེ་གཉིས་གཉིས་འདུག་འོ་ན་ཡོད། གྲུབ་ད་གང་མི་གྲུབ་ད་ལོ། ད་འགྲོ་སོང་ལོ་མི་རེ་ང་ནི། ཁྱོད་ལ་པ་ཟའོ་རེ་ལ་པ་ཟ། ཡ་ཨེ་འདི་ཡ་ཡ་འདི་ཡ་གོ་ཤ་གི་འོ་ཤོ་མོག་མོག་དང་པོ་ལ་ཤོ། མེ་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 མེ། མ། ཞུ་ལ་སི་ར་གཉིས་ཡ་འདི་འདི་གཉིས་ཟ་མ་རེད་མ་རེད་ཚུ་མ་རེད་ཟ་ཐུབ་མ་རེད། ར་ཡ་བ་ར་བར་གོ་ཤ་རྒྱབ་ར་པུ་ར་ཟ་གོ། ཡག་ཤོས་ཕྲེན་ཆི་ཕྲའི་ཏིམ་ཤི། ཡག་ཤོས་ཕྲེན་ཆི་ཕྲའི་ཏིམ་ཤི་ལེ། ང་ནི་ཁ་གོ་ར་ཚོད་ཀྱི་ཚོད། ཟ་མ་ཐུབ་ན་བགོ་བཤའ་རྒྱབ་ལང་གི་རེད། སོ་སོས་བགོ་བཤའ་རྒྱབ་ནི་ཟ་མ་ནི་ཁྱི་གི། མུག་བང་ལ་མང་པོ་འདུག་ད། བི་ཌིའོ་མང་པོ་འདུག་ཡ། ཕྱུ་པ་གྱོན་ནས་འཁྲབ་རྒྱུ་མུག་བང་བྱེད་རྒྱུ་མཐོང་མ་སོང་ར། འོ་དེ་གི་ཏིས་ལོགས་ཀ་བྱེད་དགོས་བསམ་སོང་ར། ཁྱེད་ཚོ་གི་ལ་ད་ར། ང་ཚོ་གི་ལོགས་ཀ་ཕྱུ་པ་གྱོན་ནས་ཡག་པོ་བྱེད་ཤག་བྱེད་མི་འདུག་ག་འདྲས་བྱུང་ཤག་ཨ་ཕ་སེམས་ཁྲལ་རེད་བྱེད་ཡ་ང་། མ་རེད། ང་ཚོ་མུག་བང་བྱེད་དུ་འཇོག་ལང་ར་སྐྱུག་འགྲོ། འཇོག་ལང་ལང་མི་འདུག་ག་ཅི་ལབ་ག་ཡ། ཞོགས་ཀས་ནས་མགོ་ན་དེ་ཨ་ད་བི་ལེ་བ་དང་སྨན་ཟ་ཁ་ལག་ཟ་མ་སྟ་མེ་གི་ཚ་བོ་ཚ་བོ་གཏོང་གི་ཡིན་ལ། མེ་གི་ཚ་བོ་ཚ་བོ་བཀོན་ཏེ་སྨན་ཟ་ཉལ་ཏེ། ཨེ་འདྲ་སོང་། ཨ་ནི་མིག་ཉེས་པ་རེད། ཨ་ནི་ཉེ་མ་ཆུང་ཆུང་ནས་ན་གི་ད་ཧོ་གོ། ད་པད་མ་མ་ཟ་ལོ། པད་མ་མང་པོ་ཟ་སོང་ད་དེ་རིང་། གོ་ཨེ་འདྲ་ནི་ཨེ་འདྲ་ནི་ན་གི་ད་ཨེ་འདྲ་ནི་ཟུག་རྒྱག་གི་ད་འོ་དེ་རྒྱག་གི་རེད་གོ། མའི་གྷི་རེན་ནི་ཨེ་འདྲ་ནི་ཨེ་འདྲ་ནི་ཨེ་འདྲ་ནི་ཟུག་རྒྱག་གི་རེད། ང་ཡང་ཡོད་རེད་ཡ། ང་བི་ཅུས་མའི་གྷི་རེན་ད་མེད་ད་མཚམས་མཚམས་མགོ་ན་ཡོད། ད་མུག་བང་ད་པར་ཊི་ཆགས་སོང་ཡ་ང་། ཇུས་པར་ཊི། ཇུས་དང་སི་ནེག་སི་པར་ཊི། ཨ་ཡ་ཤིས་ད་ང་ད་ཀུ་ཅུ་སུམ་ཆབ་སང་འགྲོ་དེ་གི་ཁྱི་གི་འགྲོ། ཨ་ཡོ་ད་ ཝེ་ཁོ་ར་མ་རྒྱབ། ང་ཚོ་པ་ཤི་སི་པི་ཆུང་ཆུང་ཅིག་གི་ཀུ་ཅུ་སུམ། དངོས་གནས་ཟ་བ་ཁེ་ས་མ་རེད། དངོས་གནས་ཟ་བ་ཁེ་ས་མ་རེད། ང་ཟ་མེད། ང་ཟ་མེད། ང་ཟ་བ་ཁེ་མ་ཟ་པ་ལ་གི་ཉུང་ཁ་ལ་ཟ་མ་ཟ་ལྷ་ཡོད་རེད། བེ་བི་ཁོ་ཉུང་དེ་ཚ་བོ་སོ་འགྲོ། ང་ཟ་མེད་ད་ལྷ་ཡོད་མོ་ལ་སྤྲད་ད་ལ་སྤྲད་ཤ། ཨ་རེ་ཡ་ད་འགྲོ་ས་མེད་ར་ཁྱིམ་འགྲོ་ཡིན་ད་ཤ། ང་དེ་ཇུས་དེ་སྤྲད་ད། ད་ཇུས་བཏུང་རྗེས། མོ་ཇུས་དགོས་ཇུས་དགོས། ཨ་མ། མེད་མེད་མེད་ད་མོ་མང་དྲགས་བཏུང་སོང་མེད་ད་བཏུང་ན་ཏེ་ནི། ཇི་ངའི་ཕྲུ་གུ་དང་གི་ནི་མགོ་ལ་ད་སྤྲད་ཡོད་མ་རེད། ད་ཤེལ་སྤྲོད་ལག་སྤྲོད་དེ་སྤྲད་དེ། ཁ་ཆེ་ཡོད་མ་ར་ཁོ་ག་ཅི། བཏུང་ཡས་དེ་བོ་ཊལ་དེ་ཁྱེར་ཁ་ཆེ་ད། ཉིན་སྤྲད་འོ་ཁ་ཆེ་སྤྲད་ཤོག་ཆ་ཆེ་མེད་ཡང་། ཁ་ཡོད། ཨ་མ། ང་ནི་སི་པའི་སི་ར་མེན་གཅིག་པུ་ཅེ་ལེན་ཇི་བྱས་སོང་། དེ་ད་ག་སའིཌ་ལ་ཟ་ཡ་རེད་སོང་། སི་པའི་སི་ར་མེན་འདི་མོ་ཐོབ་སོང་། དེ་ད་ང་ཡང་ ས་ད་ཇ་གོ་ས་ཀེམ་ར་ནང་ལ་ལ་ས། ཕེལ་རེད་ཕེལ་ག་ཅི་ལབ་ག་མོ་གི་ར་སི་པའི་སི་གཉིས་ལ་ཟ་ཡོད་ན་ངེད་ཀྱི་ཡང་ཀེག་གཉིས་ཟ་ཡིན། ཧ་གོ་སེ་པོ་ མ་ད་མ་རེད། ཁི་ར་ཟ་ཡིན། ལ་མེད་ད་འདི་མ་རེད། སི་པའི་སི་ར་མེན་ཅེ་ལེན་ཇི་རེད། ཅེ་ལེན་ཇི་མ་རེད་ད་ཅེ་ལེན་ཇི་ད་ངས་མ་རེད་ལ་ཟ་ཡ། ཅེ་ལེན་ཇི་ཁ་སང་ང་ཚོ་ཇི་ཟ་ཡིན་ལ་ཟ་ཡ། མུག་བང་རེད་འདི་ཤི་མ་ཤི་ཟ་ཡ་རེད་ད་ན་ཟ་གོ་ལ་ཐུག་མ་སོང་། རྒྱགས་པ་རྫུན་མ་རེད། མོ་གི་ཌི་པེན་སྒང་ལ་མུག་བང་བྱེད་ཡ་ད་མོ་གི་ཡག་པོ་ཟ་ཐུབ་རེད་བསམ་ནས་ར་ག་བ་ ཡོད་རེད་ཡ་ང་ལ་ཡོད་རེད་རེད། ག་བ་ཡོད་རེད་སྙིང་རྗེ་ཕ་ལོབ་བཏང་། ཅ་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 མེ་རེད། ད་འདི་ཞིམ་པོ་འདུག་འདི་འོན་ཇུ་ཡོད་གཅིག་པ་གཅིག་གི་ང་ལ་ཡོད། ཨོ་ཁྱེད་ཚོ་གསུམ་ཆ་ཞིག་ད། ཡིན་ནས་ངས་ཁྱེར་མེད། ལ་དྭགས་རེད། ཀོ་ཊོན་ར་དེ། ག་རེ་ཀོ་ཊོན་རེད་ད་དེ། པི་ཡོར་ཀོ་ཊོན་རེད། ག་རེ་ཀུ་ཤུ་ཀོ་ཊོན་མ་རེད། བར་བར་མ་རེད་མ་རེད་པི་ཡོར་ཀོ་ཊོན་རེད་དེ། ཟ་རོགས་ཤོག་ཡ་སྐད་གཏོང་བ་དང་ངས་ཁྱེད་རང་ཞེས་བྱ་གྲོལ་འགྲོ་གི་འདུག་ངོ་ཁ་ན་ཟུག་མེད་ཟེར། ཟ་ཐེངས་ཀུ་ཅི་ད་ཟ་བ་ཤོག་ སི་པའི་སི་ར་མེན་ཟ་ཚ། ཟ་ཚ་ཤོག་པོ་ཀོ་ར་ཡོད་ཀེག་འདུག་མོ་མོ་འདུག་ཕྲེན་ཆི་ཕ་རའི་སི་འདུག་ཤོག་གག་སི། པུ་ཡིན་ཅེ་གག་ལ་སི་གག་རུ་ཁོ་ར་གཅིག་བསྡད་སོང་ཆུང་ཆུང་དེ། པུ་ཡིན་ཅེ་གག་རེད་ཕ་ཏྲ་ཕ་ཏྲ་རེད་འདུག་མི་འདུག་ KFC་འདུག་འདི་སུ་པོ་ཀོ་ར་སི། ཚུ་ཆུ་ནི་ཤོག་ཉུང་ཁ་ལ་ཟ་མི་དེ། ས་ཡོད་མ་རེད། ས་མེད། ཧ་ལོ་ཉུང་ཁ་ལ་ཟ་ཐུབ་མ། ས་ཐུབ་ཨ། ཡོད་མ་རེད། ཡོད་མ་རེད། བན་དེ། ཁ་ཅིག་ཤེས་དེ་ཀེམ་ར་ལ། ཨ་ཅེ་སི་ངོ་ཚ་ང་། ཁ་ཅིག་ངོ་ཚ་དེ། ར་མི་ས་ཐུབ་མེད་ན་ང་ཆུང་ང་ནི་ཅེ་ཤ། པ་ཀོ་ར་སུ། ཨེ་ན་ཡིན་ཤོ་ལེ། མོ་ན་ཞིང་ཁ་གི་པ་ཀོ་ར། མོ་ན་ཞིང་ཁ་གི་པ་ཀོ་ར། ས་ཀ། ཨ་ས་ཀ་ཅི་རེད། ས་ཀ་ཅི། གང་གི་སུ་གི་ལ་ས་ཀོ་སྐོ་ར། ང་ཚོ་ཟ་ཡིན་ད་དེ་མཚོ་མོ་གི་ད་ཅུ་ཡི་སྐོར་ལ་རྒྱབ་རྒྱབ་རྒྱབ་ཟ་ཐུབ། ནམ་ཕུ་ཕུ་བྱས་སོང་། མུག་བང་རེད་ད་ཤི་མ་ཤི་ཟ་ཡ་གི་བི་ཌི་ཡོ་རེད་ད་ར། པ་ཏི་ལ་ལེན་པ་འདྲ་བོ་ཡ། ཤི་མ་ཤི་ཟ་ཡ་སི་པན་འདི་ལ་ མ་ཟ་ཟ་བ། ཉིན་གུང་ཁ་ལག་ཟ་ཡ་མ་རེད་དེ། ཟ་མེད། ཟ་མེད་རེད། པད་མ་བླུགས་ནས། པད་མ་བླུགས་བྱས་ཡོད། མོ་འདི་དང་འདི་ཟ་སྟེ། ཀོམ་པི་ཊི་ཤན་ཁོ་རང་ལ་ཧི་ས། ཁྱེད་རང་ད་ཕྲེན་ཆི་ཕ་རའི་ཟ་རེད་བས། ཁོ་ག་གཉིས་ཁུ་སོ། སངས་རྒྱས་ཉལ་འདོད། ཁོ་ད་ཁ་ལག་སྤྲད་ལམ་སང་ཉལ་བྱས་ཉལ། ཁྱེད་ས་ཡི་དོ་ཅི་ང་འུ་ཁྱུང་ཏི་སྟ་ཡིན་པ། ས་ལོ་ས་ལོ་དུས་དུས་ད་རེ་མེན་ས་དེ། ཞེ་རང་ཡོད་ས་ཡི་ང་ད་ག་ཅི་ན་ངའི་ཅེ་ནལ་ལ་ང་རང་ཨེག་ཊིབ་བྱེད་འོ་ར། ང་མགོ་འཁོར་གི་འདུག་སེ། ཝེ་སི་པིན་གྱེན་དུ་ཆགས་སུ་ཀུན་ཏུ་ཡིན་ཡིན་ཆགས། སི་པིན་འོ་འདི་ཞིག་རེད། ས་ལོ། ཨ་མ་མགོ་ཡི་འཁོར་རོ་ཅི། ཀེ་ཀེ། སོ་སོ་སོ་ལུག་ན་དེ་ཡག་ཤོས་ར། སོ་སོ་སོ་ག་ཅི་ནི། ཀེག་སུན། ཨེ་ན་ལ་ཡ་པ་ཀོ་ར་ལུང་ཁྱི་ན། དང་པོ་བ་ས་ཉོན། ཕེ་ཁྱོད་རང་ཚོ་སྐད་ཆ་བཤད་དུ་འདུག་ར། ས་ཁྱི། ཨེ་ཤུ་ལོ་འདི་པི་ལེ་ཊི་ང་ལ་ཁྱི་ཤི། ཨོ་ཡ། ད་ངོ་ཚ་ལོས། ཨ་ཁ་ཅི་སི་ཁ། ངོ་ཚ། ད་ཡི་ཅི། ག་ལེ་སྣུམ་ཚ་ག་ལེ། ཁྱོད་ཚོ་ལ་དྭགས་ལ་སོང་མ་རེད། ཟོས་རེད་ཟེར་ར། ལ་དྭགས་ལ་ཨེ་འདྲ་སོང་མ་རེད། ཀྲིང་མོ་སྣུམ་ཚོ་དེ། ང་ཁ་ཤས་ཡོད་དེ་འདྲ་ཟོས། མ་རེད། ཀྲིང་མོ་སྣུམ་ཚོ་ད་བཟོ་དགོས་ར། འདི་ང་བཟོས་མེད། ང་ཡང་ཀྲིང་མོ་སྣུམ་ཚོ་བཟོས་ཀྱི། མོ་འོ་དེ་བཟོ་གི་འདུག་ང་ཀྲིང་མོ་སྣུམ་ཚོ། ངས་བླ་མ་འོ་འདྲ་བཟོས་འདུག་ཡ། ང་ཡི་ཞིམ་པོ་ཚོར་ཤག་ང་ཀྲིང་མོ་སྣུམ་ཚོ་ཞིམ་པོ་ཚོར། ང་ཀྲིང་མོ་སྣུམ་ཚོ་ཟ་མ། སྣུམ་ཚོ་བླུགས་ན་འདུག་ཁ་སང་ངས་ཀྲིང་མོ་སྣུམ་ཚོ་བི་ཌིའོ་བླུགས་ཡིན་ན་འདྲེ་ཙམ་མེད་ར། ཁོས་ཁ་ཤས་ཡོད་དེ་འདྲ་བཟོས་འདུག་ང་ཡོད་དེ་ཤི་མ་སུ་རེད། ཨ་ཚོ་ཀེག་ཁྱེར་ད་འདི་ལོ་ཁྱེར། ཤི་གསུམ་ཁྱེར་ཡ། ང་ཁ་ལག་པ་སོག་པ་ཡིན་ཁྱེར། ཨ་ནི་ད་འདི་དགོན་སུ། ཁྱེར་མོག་མོག་ཁྱེར་སོ་ད། འདི་སྐད་ཆ་མི་ཁྱེར་ར་ཁ། ཁྱེར་རྒྱོ་འདི་ཁྱེར་འདི་ཤ་ཤ། ཨ་ནི་ཤ། གཙང་མ་ད་ལོ། གཙང་གཙང་ཨ་ནི། པ་ཤ་ལ་པ་ཏི་བཏང་ག་ང་ཁྱེར་ཤ་ལ། ཀེག་ཁྱེར་ལེ། ཀེག་གཉིས་བླུགས། རོགས་པ་བྱེད་མཁན་སླེབས་སོང་ཟ་རོགས་ལ། ཨོ་ཀེམ་ར་ཨོན་ཡོད་ད། མ་ཟོ་མ་ཟོ། ཀེག་ཁྲོ་ཁྲོ་མ་རེད། ཀེག་གཉིས་ཚུར་ཤོག་ཚུར་ཤོག་ཟེར་ཀེག་ཡོང་མ་སོང་། ཁྱོད་རང་ཀེག་གོ་དེ། ཀེག་གོ་གི་རེད། གདོང་པ་ཐུག་མ་རེད། ཚུར་ཤོག་ཚུར་ཤོག་ལབ་ན་ཡོང་མི་འདུག་ཁྱེད། ཨོ་རེད་དེ་ལོ་མང་བར་དུ། ཁྱེད་ཚང་གོ་ལ་སི་ཨན་ད་ང་ལ་མི་འདའ་ཁྱོད་དེ་གེ་ཚིག་ཆོས་སྒྲོན་ལ་ཕིང་སུ་ཨིན་ཤེས་སུ་ག་ཡ་ད་དཀོན་མཆོག་གསུམ། རེ་མིན་འདི་གང་ཚོ་ཟ་ཡིན། ང་རང་གཉིས་ཀྱི་ར་ང་རང་གཉིས་ཀྱི་ཟ་ཡིན། མོ་ཉི་ཡ་ཅུ་རི་ཁོ་ར་རྒྱབ་རྒྱབ་ཅུ་རི་ཁོ་ར་རྒྱབ་རྒྱབ་ཆེ་ཀ་ལྷག་སོང་། ཨ་ནི་ཏག་ཏག་ལ་ང་ཚོ་རེ་རེ་ཁྱིམ་འདྲེན་ཀེག་ཨ་ནི་པོ་ཀོ་ར་ཏིས་ཏིས་ཁེ་འདྲེན། ཨེ་མོ་མོ་རྐང་གཉིས་གཉིས་ཁེ་འདྲེན། རྐང་གཉིས་གཉིས་མི་འདུག་རྐང་རེ་རེ་ཟ་ཞམ་འགྲིག་ཏི་ཏི་བ་ལི་རྐང་གཅིག་གཅིག་ལྷག་གཞན་པ་པུ་ར་ཟ་ཚར་ད། ཀེ་པེ་མ་པེ་མ་ཚུར་ཤོག་ཚུར་ཤོག་ཚུར་ཤོག་ཀེམ་ར་བི་ཀེ་བཏང་ས་འདུག་ད་ང་ཚོ་གི་ཉིན་གཅིག་པར་ཊི་སི་པེ་ཊི་ཆུང་ཆུང་འདི་ད་ཡ་ཅིག་རྒྱུག་རྒྱུག་མ་ཅིག་རྒྱུག་རྒྱུག་མོ་རང་མང་ཤོས་ཟ་སོང་། དངོས་གནས་ལས་མང་ཤོས་ང་ཟ་སོང་། མ་མང་ཤོས་ང་ཟ་སོང་། ད་ཁྱེད་གཉིས་ཀ་ཟ་སོང་ད། ཨོའི་མང་ཤོས་ང་ཟ། ང་ཚོ་བོད་ཀྱི་བུ་མོ། ཨ་མ་དེ། རྒྱགས་པ་ཆུང་ཆུང་། ཚང་མ་ལ་ཡ། ཚང་མ་འདི་ཨེན་ཊར་ཊེན་མེན་ཊི་ཐུ་རུ་ག་རེ་ཨེན་ཊར་ཊེན་མེན་ཊི་ཆེད་དུ་བཟོ་རྒྱུ་ཡིན། ང་འགྲོ་རེ་འགྲོ་ར་དེ་ཁོ་ཚོ་ཉིན་ང་ལ་པར་ཊི་བཏང་རེད། པར་ཊི་བཏང་རེད། ད་ཡིན་ནའི་པར་ཊི་སྤྲད་ས་ཁོ་རང་གི་ར་ཕེ་རེན་ཆི་ཕ་རའི་སི་དང་པོ་ཀོ་ར་བཟོས་ནས་ཁྱེར་ཏེ་ཤི་ད་ཁ་ཆུར་ང་ཚོས་ཁྱེར་ནས་ཤོད་ལབ་མི་ད། ང་ཚོ་གི་ལབ་མི་ད། ཤི་ད་ང་ཨམ་ཅོག་པུ་ར་ཟབ་ར་རྒྱབ་ཏེ་ཟ་སོ། སུ་ཟ་ལ། ན་འདི་འདི་ཟ་མ་ད་འོ་ཟ། མ་ཟ་ན་ཁྱེར། མ་རི་མ་རི་ཆ། ད་ཁྱོད་ངོ་ཤེས་པ་པུ་ར་ཚ། ཙི་མོ་ཅིག་སའི་ཏེ་ཅིག་ དང་ཤེས་ཉ་ཨ་ཅག་དང་ཤེས་ཉ་ཨ་ཅག་གི་ལིར་ཀོ་མེན། ད་ངས་འདྲི་ཡོད་དོ་ར། ང་ཡིན་ད་དངོས་གནས་ང་ཡིན། དྲང་པོ་རེད། ང་རེད་མ་རེད། ང་ལྟ་བ་ལྟ་མོ་ལ་ལག་འགྲིག་ཡོད་ད། སུ་དང་པོ་ལྟ་གི་ཡོད། ང་སུ་དང་པོ་ལྟ་གི་ཡོད་ད། ལྟོས་ད་འདི་ལྟོས་ད། ཡ་ངས་ཇུས་བཏུང་། མ་རེད། རེད། ཁྱེད་གཉིས་ཇུས་ག་རེ། ཁྱེད་ཇུས་ཏིས། ད་ལྟ་རང་བཞག་སོང་། ད་ཐུག་སོང་། རེད། འོ་རེད། དངོས་གནས་ད་ལྟ་རང་བཞག་སོང་། ཁྱོད་གཙང་མ་རེད། མོ་ལ་གོ་མ་ཆོག་ཇོ་མོ་དེ་ཁྱོད་རང་ག་ཅིག་སྐད་ཅིག་ལྷག་དང་ང་ནི་སྐད་ང་རང་ ཟ་མ་གཏོགས། ཟ་ཨ་མ། ཀོས། ང་རང་ཞིག་ཁྱེར་ཏེ། ཡ་ཡ་ཡ་འདི་ཟ། མོ་ཡ་མོ་རེ་རེ་ཟ། That's it. ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཇོ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཚང་མ་གིས་ད་ཁྱོད་ཚོ་ལ་སྣང་བ་སྐྱིད་པོ་བཟོ་ཆེད་དུ་ཨ་ནི་ཨིན་ཊ་རེ་སི་ཊི་ད་ཆུང་ཆུང་ཅིག་མོ་སྤང་རོགས་བྱེད་རེད། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བི་ཌི་ཡོ་དེ་ཡག་པོ་ལྟ་རོགས་གནང་། སི་ཀིབ་མ་བྱེད་ལྟ་རོགས་གནང་། ཁྱབ་བསྒྲགས་ཡང་ལྟ་རོགས་གནང་། ལའིཀ་སབ་སི་ཀ་རའིབ་ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་ཐུགས་རྗེ།